ཨོ་ཡ། རྣམ་པ་ཚོ། ད་ང་ཚོ་ཨམ་སྐད་སློབ་ཚན་མཐའ་མ་དེ་རེད། ད་རིང་སློབ་ཚན་འདི་ནང་ལོགས་ང་ཚོ་ཨ་མདོ་ས་ཁུལ་ལ་ཤེས་ཡོན་དང་ཤེས་རིག་སྐོར་བཀའ་མོལ་ཞུ་ཡ་ཡིན། དྲ་མེད་ངས་དེ་འདྲས་ལྟ་དུས་ཨ་མདོ་ས་ཆ་མང་པོ་ཅིག་ནས་ཙམ་བོད་པའི་ད་མཁས་དབང་མང་པོ་ཅིག་ཐོན་ཤག་ཨ་མདོ་ས་ཆ་ནས་བོད་པ་མཁས་དབང་མང་པོ་ཐོན་ཅིག་དམིགས་བསལ་རྒྱུ་མཚན་ཅིག་ཡོད་རེད་པས། མཁས་པ་མང་བོ་ཐོན་ཡོད་གི་ཟེར་ན་ད་མཁས་པ་ཡོད་ཀྱི་རེད་ད། ད་ཕལ་ཆེར་ཁྱོད་མཁས་པ་མང་བོ་ཐོན་ཡོད་གི་ཟེར་དུས་སྔོན་མ་བཤད་གི་ཡོད་ཀྱི་རེད། སྔོན་མ་ཡིན་ན་སྤྱི་ཚོགས་རྙིང་བའི་སྐབས་འདྲ་ཟིག་ཡིན་ན་ད་མཁས་པ་མང་བོ་བྱུང་ཡོད་ནི་རེད། ད་མཁས་པ་མང་བོ་བྱུང་ཆ་གི་རྒྱུ་མཚན་ཆི་ཟིག་ཡིན་ན་ཟེར་དང་ན་ད་གཅིག་མྱི་ཁུར་གི་གཤིས་ཀ་ད། རིག་པ་ད། ད་དེ་མོ་ར་འབྲེལ་བ་ཡོད་ཀྱི་རེད་དེ། ད་གཙོ་བོ་སྔོན་མ་གི་སྐྱེས་བུ་དམ་པ་མང་བ་ཟིག་ཨ་མདོ་བྱུང་ཆ་གི་རྒྱུ་མཚན་དེ་ད། སྤྱིར་རྒྱ་གར་དང་བསྡུར་ན་བོད་མཐའ་འཁོབ་ཀྱི་ས་རེད། ཡང་བོད་ཀྱི་ས་ནས་ཡིན་ཙི་གི་དབུས་དང་ཨ་མདོ་ལ་སོགས་པ་བསྡུར་ཙི་གི་ཨ་མདོ་ཙི་གེ་ཟིག་མཐའ་འཁོབ་འདྲ་བོ། དབུས་ཡིན་ཙི་གི་ད་ཆོས་ཀྱི་གཞི་འདྲ་བོ་ཆགས་ས་དེ་མོ་རེད། དེ་ཡིན་ཙི་གི་ད་ཨ་ཟུ་སྐྱེས་བུ་དམ་པ་མང་བོ་ཟིག་གི་ད་བསམ་བཞིན་དུ་ཨ་མདོའི་ཡུལ་འདི་ད་མཐའ་འཁོབ་འདྲ་འདྲ་ཡིན་ཙི་གེ་ཟིག་དམུ་རྒོད་འདྲ་འདྲ་ཡིན་བསམ་བཞིན་དུ། སྐུའི་སྐྱེ་བ་བཞེས་ནི་ར་གི་ད་སངས་རྒྱས་ཀྱི་བསྟན་པ་སྤེལ། དེ་གི་མྱི་ལ་སོགས་པའི་སེམས་རྒྱུད་དང་ནེམ་ཐིག་ཟིག་བཞག་ནོ་བསམ་གཟིགས་ཁོང་རྣམ་པའི་ཐུགས་བསྐྱེད་དང་སྨོན་ལམ་ཨེ་ཡིན་ན་ད་དེ་མོ་ཟིག་བསམ་གི། དེ་མ་གཏོགས་རྒྱུ་མཚན་གཞན་པ་བཤད་ན་བཤད་རྒྱུ་ཡོད་ཀྱི་རེད་དེ། ད་དེ་ཞིབ་འཇུག་མ་ཡིན་ན་ཡང་བཤད་དཀའ་མོ་འདྲ་འདྲ་རེད། ཨོ་ཡ། ཨ་ནི་ཨ་མདོ་ས་ཁུལ་ན་མཁས་དབང་དེ་སྙན་གྲགས་ཆེ་ཤོས་ཅིག་གི་མིང་གསུམ་བཞི་ཅིག་གསུངས་གནང་དང་། མཁས་པའི་དབང་བོ་གཉིས་གསུམ་ཟིག་གི་མཚན་ཟིག་བཟུང་ཟིག་བཏང་ན་ད། ད་སྤྱིར་ཨ་ཟུ་ཆོས་བཤད་གོ་ནོ་ད་ཕལ་ཆེར་ད་སྔོན་མ་བཤད་གི་ཡོད་ཀ་ཟེར། དེ་ན་སྔོན་ཆད་ཡིན་ཟིག་གི་ད་ཨ་མདོ་ཡུལ་ར་ད་མཁས་པ་གཅིག་བྱུང་ནོ་ཡིན་ཟིག་གི་ད་རྗེ་བདག་ཉིད་ཆེན་པོ། ཤར་མཉམ་མེད་ཙོང་ཁ་བ་ཆེན་མོ་ད་དེ་བ་སང་ད་བསམ་གྱིས་མི་ཁྱབ་པ་ཟིག་ད་བྱོན་བཏང་ནི་རེད། ད་དེ་བོད་ལུང་བ་ཙམ་ཟིག་མ་ཟད། སྤྱིར་སངས་རྒྱས་ཀྱི་ཆོས་དང་བོད་ཀྱི་རིག་གནས་དོ་སྣང་ཡིན་ནི་ཟིག་ཡིན་ན་འཛམ་བུ་གླིང་གི་མྱི་སུ་ཟིག་ཡིན་ན་ད་རྗེ་རིན་པོ་ཆེ་ད་མི་ཤེས་ནི་ད་ཕལ་ཆེར་ཡོད་ཀྱི་མ་རེད། ད་དེ་བ་སང་གཅིག་རེད། དེ་ནས་ད་ཨ་མདོ་ཡུལ་ར་སྐུ་དྲིན་ཆེ་ནོ་ད། ཀུན་མཁྱེན་འཇམ་དབྱངས་བཞད་པ་དབའ་ཤོད་ངག་དབང་བརྩོན་འགྲུས་སང་ད་དེ་བ་སང་ད་བསམ་གྱིས་མི་ཁྱབ་པ་ཟིག་བྱོན་བཞག་ནི་རེད། ད་སྤྱིར་ཡིན་ཙི་གི་ཁོང་གི་དབུས་ལ་སོང་བའི་སློབ་གཉེར་གནང་། འབྲས་སྤུངས་ནས་ཡིན་ཙི་གི་ཡིག་ཆ་ལ་སོགས་པ་བཙུགས། ཕྱིར་མདོ་སྨད་དུ་ཕེབས་པའི་ད་དགོན་པ་བཏབ་པའི་དེ་གི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ད་མདོ་ཁམས་ཀྱི་ཕྱོགས་འདི་ཙི་གེ་སྤེལ་རྒྱུ་དེ་ད་འདི་སྐུ་ཚེགས་རྒྱ་ཆེན་པོ་གནང་ཡོད་ནི་དེ་མོ་མཁས་པ་བསམ་གྱིས་མི་ཁྱབ་པ་ཟིག་དེ་ནས་ད་གཞན་པ་ད་རུང་ཡོད་ཀྱི་རེད། གཞན་པ་ཡོད་ཀྱི་རེད་དེ་གུང་ཐང་བསྟན་པའི་སྒྲོན་མེ་སང་ད་ཡང་བསམ་གྱིས་མི་ཁྱབ་པ་ཟིག་བྱོན་ནོ་ད་དེ་མོ་ཟིག་རེད། དེ་མ་གཏོགས་པའི་ད་ད་རུང་མར་རྒྱལ་རོང་ཁོག་ལ་སོགས་པ་ར་དེ་མཁས་པ་བསམ་གྱིས་མི་ཁྱབ་པ་གསེར་ཁྲི་མང་ང་བྱོན་ནི་རེད། དེ་ནས་ད་བོན་གྱི་མཁས་པ་ཡང་ཡ་མཚན་བྱོན་ནི་རེད། དེ་ནས་དེ་མི་ཚད་དུ་ཕར་འཛམ་ཐང་ཕྱོགས་འདྲ་ཟིག་ཡིན་ན་ཡང་ཇོ་ནང་གི་མཁས་པ་བསམ་གྱིས་མི་ཁྱབ་པ་བྱོན་ཡོད་ནི་རེད་དེ། ད་དེ་མོ་ཟིག་མྱིང་བགྲངས་ན་དེ་མོ་ཟིག་གི་བགྲངས་ན་ཆི་མོ་ཡིན། ཨོ་ཡ། ཨ་ནི་ཁྱེད་རང་ཚོ་ཨ་མདོ་ས་ཁུལ་འཚར་ལོངས་བྱེད་དུས་ཕ་མ་ཡིན་ན་སྤྱི་ཚོགས་ཡིན་ན་བླ་མ་གིས་ཤེས་ཡོན་ཐོག་སློབ་གསོ་ག་འདྲས་རྒྱབ་ཀྱི་རེད། ཤེས་ཡོན་ལ་ལྟ་སྟངས་ག་འདྲས་ཡོད་རེད་ད་ཨ་མདོ་ས་ཁུལ། ཨོ་ད། རེད་རེད། དེང་སང་འདྲ་ཟིག་ཡིན་ན་ད་བླ་མ་མང་བོ་གསུང་བཤད་གནང་བའི་སྐབས་སུ་ད་གཅིག་གི་བོད་རང་གི་རིག་གནས་འདི་གལ་ཆེ་ནོ། དེ་མི་ཚད་དེང་རབས་ཀྱི་རིག་གནས་འདི་ད་གལ་ཆེ་ནོ་དེ་ད་གསུང་བཤད་མང་བོ་གནང་ཡོད་ནི་རེད། གསུང་བཤད་མང་བོ་མང་བོ་གནང་ཡོད་ནི་རེད། ད་གི་ད་ཕ་མ་ལ་སོགས་པའི་ར་ཆི་ཟེར་དགོས་ནི་རེད། ད་སྔོན་ཆད་བཟོ་ཡིན་ན་རིག་གནས་དེ་ཅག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 ་མཐོང་མི་ཆེ་ནི། ད་རིག་གནས་ཟེར་ན་ཐ་སྙད་རིག་གནས་དེ་ད་ཅག་ཅག་མཐོང་མི་ཆེ་ནི། ཆོས་ཀྱི་རིག་གནས་འདི་ད་ཧ་ཅང་མཐོང་ཆེན་ཡིན་ནི་དེ་མོ་ཟིག་རེད། དེའི་ཤུགས་འདི་འདྲ་བོ་ད་བར་དྲ་ཡོད་གི། དེང་སང་ཡིན་ན་ར་ད་རུང་ཅིག་གྲྭ་བ་ཡི་བཏང་ན་ཅིག་ཡག་པ་བརྩི་ནི། ད་གྲོང་བ་ཡི་སློབ་གྲྭ་ལ་སོགས་པ་སོང་སློབ་གྲྭའི་ནང་ནས་ཙི་གེ་ཟིག་མྱིང་འདྲ་ཡོང་། ཅིག་ནུས་པ་འདྲ་ཐོན་དེ་མོ་ཡིན་ན་ར་ད་ཅག་ཅག་མཐོང་ཆེན་པོ་འདྲ་ཅག་ཅག་མི་བརྩི་ནི་ད་དེ་མོ་ཟིག་རེད་ད་སུ། ལགས་སེ། ཁྱེད་རང་ད་དྲི་བ་མཐའ་མ་དེ་ཁྱེད་རང་སྒེར་གྱི་ཤེས་ཡོན་ལ་མཐོང་ཚུལ་ག་འདྲས་ཡོད་པས། གཟིགས་ཕྱོགས་ག་འདྲས་རེད། ཨོ་ལགས་སོ། ད་ལྟ་ཡིན་སྲིད་གི་ངན་འདྲ་ཟིག་ག་མཚོན་ན། སྤྱིར་རིག་གནས་ཟིག་མ་སྦྱངས་ཟིག་གི་ད་འཇིག་རྟེན་ཁམས་མྱི་ཟིག་གི་ལུས་བླངས། མྱིའི་ནང་ནས་ད་དབང་བོ་ལ་སོགས་པ་ར་ཚང་། དེའི་ནང་ནས་རིག་པ་ར་ཙི་གེ་ཟིག་བཟང་སེ་ཟིག་ཡོད་དེ་མོ་ཡིན་ཟིག་གི་ད་རིག་གནས་ཟིག་མ་སྦྱངས་ང་འཇིག་རྟེན་འདི་ནས་རང་ང་ཤི་སོང་ན་ད་ངོ་མ་མྱི་ལུས་ཟིག་བླངས་ནོ་ད་དོན་མེད་རེད་བསམ་རྒྱུ་དེ་མོ་ཡོད་གི། སྔོན་མ་གི་མཁས་པ་བཟོ་ཡིན་ན་ར་ད་དག་སོང་ནི་རེད། འཇིག་རྟེན་འདི་ཡོང་བའི་ད་དམ་པའི་ཆོས་ལ་སོགས་པ་སློབ་གཉེར་ཟིག་ཡིད་ཙི་གེ་ཟིག་ཇི་ལྟར་ཟིག་བསྒྱུར་དེ་མོ་ཟིག་མ་ཡིན་ན་ད། རིན་པོ་ཆེ་གི་གླིང་ང་སོང་བའི་ལག་སྟོང་བ་ཕྱིར་ར་བུད་ཡོང་ནི་དང་འདྲ་གི་སོང་བའི་དེ་མོ་གི་དཔེ་བཞག་ཡོད་ནི་ར། འདི་ད་ངོ་མ་ཅན་གི་དཔེ་དུམ་འགྱུར་མོ་རེད། ཧ་ལས་པ་ཡ་མཚན་རེད། ངས་ར་དེ་བསམ་གི་ཡོད། ད་འཇིག་རྟེན་འདི་མྱི་ཟིག་གི་ལུགས། ཨོ་ཡ། ཨོ་ཡ། བཀའ་དྲིན་ཆེ།